ཡུ་ཊུབ་གི་ཧ་མ་ད་ལྟ་ཡོད་འདི་ཁ་ལོར་ཌོ་ལར་ཡོད་ཡོད་ཡག་པོ་བྲིས་ཏེ་ཡོད། བརྙན་ཐུང་མུ་མཐུད་དེ་གཟིགས་སུ་བྱས་པ་ང་མེད་ནས་ག་ཡ་མ་འགྲོ་སོ་ཡ། བདེ་བོ་སོང་ཁ་ཅིག་ད་ཁོ་འདྲེ་ད་རིང་ད་འདི་Black Gold City ག་ཅིག་railway station སྐད་གྲགས་ཆེན་པོ་དེ་རྐང་བ་ར་གང་མ་བྱེད་པར་མི་ཤེས་དྲན་པས། ད་རང་རེད། པེ་ཤ་མོ་ལ་ཟེར། རྒྱ་སྐད་ཤེས་ན་ས་རི་ངོ་ར་འབོ་ཤི་ད་ཤེས་ཟེར་དེ་ནས་སྣང་བ་འགྲོ། ཡོག་བསམ་བློ་གཏད་དུ་བརྗེ་བ་དེ་ཏེས་ཏེ་ལེ་ལེ་རོ། ད་ད་རིང་ཁོ་འདྲེ་ཟེར་སྙིང་རྗེ་ཨ་མ་རྒྱ་ལེ་རེད། ལོ་རྟག་པར་ཨ་མ་རྒྱ་ལེ་འོ་རེད། ད་ལོ་ང་ཐེ་བ་ལེན་པ། འདི་ད་སི་ཊེ་ཤན་ལ་རེད། སི་ཊེ་ཤན་ཆུང་ཆུང་མ་ཤེས་མ་རེད། ཅན་དྲ་པུར། ད་ཁོ་རང་འདྲེ་རེད། ཁོ་འདྲེ་རེད། དང་པོ་ལྡི་ལི་ལ་འགྲོ། ལྡི་ལི་ལ་ཉི་མ་གཅིག་བསྡད། དེ་ནས་རྡ་རམ་ས་ལ་འགྲོ་ཡ་རེད། རྡ་རམ་ས་ལ་ཡིན་གྱི་ཌི་ཨེམ་བྱས་འགྲོ། ལྡི་ལི་ལ་དེ་མ་ལྡི་ལི་སང་ཉིན་ལི་ར་སང་ཉིན་དགོང་དག་ཐོན་ཡ་རེད། ལྡི་ལི་ནས་རྡ་རམ་ས་ལ་ཐོན། རྡ་རམ་ས་ལ་ཁོ་སྐུ་མདུན་མཇལ་འགྲོ་ཡོད་རེད་ཡ། རྒྱ་མི་ཆེ། བརྙན་ཐུང་མུ་མཐུད་དེ་གཟིགས་སུ་བྱས་པ་ང་མེད་ནས་ག་ཡ་མ་འགྲོ་སོ་ཡ། བདེ་བོ་སོང་ཁ་ཅིག་ད། ངས་ལས་མ་ཁོ་རང་ཟེར་ན་ཡང་འགྲིག་གོ་ར་མ་རེད། འདི་རེད། འདི་ཊུ་རེད། རེད་རེད། ཕ་འདི་ཝན་རེད། འདི་ཊུ་འདི་ཊུ་དང་ཐི་རི་རེད། པེ་ལེ་ཕོམ་ག་རེད་ལྟ་མི་ཤེས་ཆེ་ཆེ་མི། པེ་ལེ་ཕོམ་ཊུ་རང་རེད། རྟག་པ་ཊུ་རང་རེད། ཅིན་ཅིན་མ་ཤི་མེད་ཨ་ནི་ཕ་འདི་ཝན་རེད། འདི་ཊུ་རེད། འདི་ཐི་རི་རེད། ཕ་ཚོར། ཨེ་མ་མ་རེད་ར་ཡིན་ཏེ། རེ་ལི་འགྲོ་དེ་ཨ་མ། ག་རེ་ལེ་སུ་ལེ། ལེ་འགྲོ་མ་རེད་ཨ། ད་ནི་ཁོ་ཏན་ད་ལྟ་ཆུ་ཚོད་10་དང་སྐར་མ་40་ལས་ཤོག་ང་ལངས་ཁྲིད་རྒྱ་འདི་རང་ཕྱིན་ལེན་པ། ད་ཆུ་ཚོད་10་དང་11་དང་ཕྱེད་ཀ་དང་11་དང་40་ལ་རེད་ཡ། ང་ཀེ་ཤི་སྟོན་མེད་ཨ་ནི་ཡ་གང་འདི་ཡོད་ར་ལྡི་ལི་ལ་རྙོག་དྲ་ཡོད་དེ། ཁ་ལག་ཟ་ལ་བས། ཨ་མ་ལབ་ཅག་ཞིག་ད་ཡ། ཏྲེན་ན་ཁ་ལག་ཟ་མི་ཤེས། ཤུགས་སྐད་དུ། པ་ལ་ཕ་ནས་ཟེར། པ་ལ་སེམས་ཁྲལ་ཡ་ནི། ཨའོ། 470ལེ། ཨ་མ་470ལེ་ཟེར། ཨ་མ་ང་ཚོ་བོ་ནི་རྒྱ་དུ་ལེ་ཁྲོམ་ས་ཉིན་ཨ་མ་ཅི་པེ་ལེ་དང་། ཨ་ནི། ཡུ། སྐུ་མདུན་མཇལ་ར་ད་གི། ངས་ལན་ད་བུ་སོང་ཅུ་ད་བས་ཐོ་གཙང་སུ་འགྲོ་ཡར་ད་གི། སྐུ་མདུན་མཇལ་དུས་དེ་ཤི་ཡ། ཁ་བཏགས་ཁྱི་མ་ཁ་བཏགས་ཁྱི་སྐོར་དང་མ་སི་ཁྱེན། ཨ་ཏིང་མ་ར། སུས་བྲིས་ཡ། ཁ་བཏགས་ཡན་དེ་རུ་ཆི་དེ་ཁ་བཏགས་ཉུལ་ར། དཀར་པོ་ཉོས་ན་འགྲིག་གོ་ར་ད་ཡ་ཁྱེད་རང་ཡ་ཡིན་ནའི་སེར་པོ་ཉོས་ན་འགྲིག་གོ་ར་ཁྱེད་རང་སེར་པོ་ཡ་ཏིས་ཡག་སྟ་ཁྱེད་རང་། གཙོ་བོ་འདི་ད་རེད་ཡིན་ནའི་first time first and last ར་ནི། གཙོ་བོ་འདི་འདི་ལ་ཡ་མ་རེད་འདི་འདི་ལ་ཡ་first and last རེད། First and last ར་ད་ནེག་སི་ག་དུས་ར་ཡ་ཧ་གོ་ཡ་མེད། ཨ་དར་ཀར་ཁྱི་འོར་ད། ཨ་དར་ཀར་ཁྱི་འོར། འོ་འདི་བལྟས་ཏེ་ཤི་ཡ་མ་ཤིན་ལེ་ལོ་ཡ་མ་ར་མ་དེ་ཡ་སྣ་ཁུང་ན་རྒྱུད་པུ་ར་ཞིག་ལོ་ཨར་ཊི་ཕི་ཤལ་ཅེག་ཞིག་ད་ག་ར་མ་ཟུ་ངི་ལོ་སོབ་ལ་ནི། ཨོ་ཆམ་པ་འགྲོ་ཡོད་ན་ཏང་གིར་ད་མ་ར་ཆ། འདི་འདི་རྒྱུག་རེད་འདི་ཀོ་རོ་ན་ཨ་མ་ཆམ་པ་རྒྱག་ན་མ་ར་ཆ་ཏང་གིར་ར་ཀེན་སལ་ར། ཁ་སང་ང་ཚོ་ཀོ་རོ་ན་བརྒྱུད་སོ་འདི་ན། ཀེན་སལ་རེད་ད་བས། འོ་འདི་མ་ན་བྱས་སོ་སོ་ཡོ། ཆུ་ཁོལ་མ་མང་ཆུ་ཆུ་ཁོལ་མ། ཤིང་ཏོག་ཟ་སབ་ཇི་ཟ། མ་སི་གོན་མི་རྒྱུག་ཨ་ནི་ཆམ་པ་རྒྱག་མ་རེད། ཁ་ལག་ཡ་ཡོད་དེ་ལས། མ་སི་ཁྱི་མེད། མ་སི་གོན་འགྲོ་འོས་ར་ད་ད་མོ་ངོ་ཤེས་ཀྱི་འདུག་ཡ་འུ་ན་མི་ར་ལས། མ་སི་ད་མི་ངོ་ཤེས་ཀྱི་ར། ད་སྐད་གོ་ཡི་མེད་མ་སི་ཆོ་བ་འདི་ཡ་མའིག་འགྲོ་ཉོ་འོས་ས་ར་དྲན་མའིག་ཉོ་མེད་ང་ལ། དེ་བླུ་ཊུ་ཐི་ཤི། 2000་ཡོད་ན་4000 4000་ཡག་ཤོས་4000་འགྲོ་ཐོང་ས་ངེ། 4000་ཅོ་གཅིག་ཐོངས་མི་ཌི་ཡ་ཊེག་ག་རེ་ཁོ་ཚོས་གཅིག་གིན་གི་ལ་ཡ་འོན་ཏེ། འདི་ནེག་སི་ཊོག་འདི་ད་ང་རང་ཡང་ཉོ་ཐུབ་ས་མ་རེད། འདི་ནེག་སི་ཊོག་ད་ང་ལ་སེ་ལི་ར་ཡི་འདི་ཡ་ཨོ་ད་ལ་ད་ར་ས་མ་རེད། འོ་འདི་ཨ། འོང་ཡ་ཡུ་ཊུབ་ཀྱི་ད་ད་ལྟ་ཡ་ཡུ་ཊུབ་ཀྱི་པེ་ཤ་ཡག་པོ་བྲིས་ཏེ་ཁྱོད་ཚོ་ཡ་ད་ཁྱོད་ཚོ་ཡ་ཡུ་ཊུབ་ག་ལོར་ད་བཟོས་ངེས་ད་ད་ག་འདི་ལོར་ད། བཟོས་ཀྱི་འདོད་པ་ཡོད་ན་ཡ་ཁྱོད་ཚོ་བཟོས་ར་ད་ལྟ་ནས་ཡ་གང་ཐུབ་ཐུབ་ཡ། ཀོན་ཊེན་འདི་ཚོ་ཡ་སྙིང་རྗེ་མོ་ཡོད་ནས་ཁྱེད་ནས་བཟོས་དུ་ཡ་ཨ་ནི་ཁྱོད་ཚོ་ཡ་ཡུ་ཊུབ་ཀྱི་ཧ་མ་ད་ལྟ་ཡ་འདི་ག་ལོར་ད་ཌོ་ལར་ཡ་ཡག་པོ་བྲིས་ཏེ་ཡ་བརྙན་ཐུང་གཅིག་ལ་འོ་ར། འོ་ནི་ལས་བརྙན་ཐུང་གཅིག་ལ་འོ་ར་མ་བསམ་ད་བརྙན་ཐུང་གཅིག་ལ་འོ་ར་ཡ་ཌོ་ལར་30 40་བྲིས་ད་བསམ་ད་ད། བརྙན་ཐུང་གཅིག་ལ་ལེན་ད། བརྙན་ཐུང་གསུམ་བཟོས་དུ་ཡ་100་ལས་ས་རེད། མི་ནི་མམ་100་སྐོར་ད་ཉི་མ་ཟླ་བ་ལ་ད་བརྙན་ཐུང་ག་ཚོད་ཡོད་བརྙན་ཐུང་10 20 30་སྐོར་བཟོས་ན་ལེན་ད་ཌེ་ལི་བི་ལོག་འགྲོ་ཕྱིན་ན་ད་ཨ་ད་ཡག་པོ་པོ་བསྟན་ཡ་ཟླ་བ་ལ་ཡ་ཐུང་30་ད་བསྟན་ཡ་ད། བིའུ་2K་འགྲོ་ར་ན་ཡ་རེད། ང་མ་རེད་ང་ད་ལྟ་འདི་ར་ཡ་ག་རེ་ཨ། སྤྱི་ཟླ་10་པ་གི་ཨེན་ཌིང་ལ་སི་ཊར་ཊི་བྱེད་ས་ཡ། སྤྱི་ཟླ་10་པ་ཨེན་ཌིང་ལ་སི་ཊར་ཊི་བྱེད་ད་ལམ་སང་འོ་ར་ཡ་ད་རྒྱ་སླེབས་མ་སོང་ཡ་ནས་ཡ་རྒྱ་སླེབས་ཏེ་ཤི་ཉུང་བ་ལས་སོང་། ལོ་གཉིས་འགྲོ་ཚར་ད། ང་། ལོ་གཉིས་འགྲོ་མ་ལོ་གཅིག་འགྲོ་བར་དེ་ཉོས་ལོ་དེར་སོར་ཡོད་ཨར་དུ། དེ་ངས་དགུན་ཁ་ནས་འགོ་བཙུགས་པ་ནི། ང་ད་དུང་དགུན་ཁ་ར་ནི། ལོ་གཅིག་འགྲོ་ར་ནི། ཕོན་དེ་ཉོས་ལོ་གཅིག་འགྲོ་རེད། ཕོན་དེ་ཝ་རན་ཊི་ཡོད་ནས། ད་ཉིན་འགོ་བཙུགས། ད་ཉིན་འགོ་བཙུགས་རེད་ལས་ཨ་ན་མ་5K་ལས་ས་རེད། ལོ་གཅིག་རེད། ང་ནི་5K་ལས་མང་ལིར་ད་ཉིན་བཀག་ཤ་ར་འོང་དུས། རྫུན་མ་ལས་འདི་ཆོ་མི་གེ་ར། ད་དེ་རིང་ཁོ་འགྲོ་ཡར་ད་མེན་དེ་རིང་ཀོན་ཊེན་འདི་ཁོ་རེད་ཡ། ཁོ་རང་གདོང་སྟོན་ཡར་ད་ག་ལ་ན་ཁོ་དེ་རིང་ལ་སི་ར་ཡ་གཅིག་ལ་ཡ་མེད་བས་ལ་སི་བི་ཝར་གཅིག་ལ་ང་མེད་ན་ཡ་གཅིག་ག་དེ་ལ། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་བྱེད་ཤག་མུ་མཐུད་ནས་བྱེད་རོགས་བྱེད་ལ་ཡ་ར། ང་མེད་ན་ང་མེད་ན་ངའི་ཏིང་སི་ལ་ལྟ་རོགས་བྱེད་འགྲོ་ལ་ཡ་མེད། འདི་ལྟ་ཡིན་རོ་ཡོ་ང་མཐོང་ལོ་ར། ཨ་མ་ད་ཨ་མ་ད་ལྟ་པ་ཡ། སྐྲ་རིང་པོ་འདུག་སྐྲ་ཏིས། ནང་མི་ལ་སྐྲ་འདི་གོ་ཤག་ཏིས་ཕོ་ར། སའིཌ་འདི་ཚོ་ཛི་རོ་དང་། ཨ་མེ་ན་ཝན་དང་ཡག་ཤོས། འདི་ཚོ་དང་འདི་འདྲའོ། ང་ཚོ་ལྟ་ཡ་མར་དང་མ་རེད་ཨ་མ། སོ་སོ་མགོ་བཀྲུས་ལས་ལ་ཡར་སྐྱེ་བ་རེད། སྐྱེ་བ་རེད། རྣམ་པ་གས་ཙི་ག་བྱེད་རེད་གཙང་བ་བྱེད་རེད། ང་ཚོ་སུ་ཡ་སྐྲ་གསར། ཁྱེད་ཊེན་ལས་མི་འདུག་ཁྱེད་ཊེན་དངོས་ནོར་ལས་རིན་སར་ལོ་ཁྱེད་ཀྱི། འདི་གང་ནམ་བར་དེ་སྟོན་མ་35་ཤག་སྐར་མ་35་རེད་འདུག་ནི་40་ལ་མ་རེད། མེ་དགོན་ནི་ཟེར་ད། རྒྱ་མི་ལ་ཁ་ཆོ་ར་མ། ཊེན་ན་མ་ཊེན་ན་ལབ་ཆ་རྒྱ་མེ་ཊེན་ན་འགྲོ་དུས་འདི་བྱེད་ལ། ཅི་ཀིན་འདི་KFC་ང་ལེ། KFC་ང་། ནག་པོ་ལ་ལ་རྒྱ་ལི་རེད། ཨ་ནི་ཁོ་ཁྱོད་ར་འདི་ལ་ཀོ་ཤི་ནམ་བར་ལ། འདི་ལ་ཡོད་ལ་ཨ་ནི་སྐྱ་ཀ་ལི་རེད། འདི་འདི་ད་ལྟ་ཁོང་ཚོ་སྐད་བཤད་དེ་ཀུན་དགའ་ཡོད་KFC་ཟ་ཡ་འདྲ་ཤག་ད་ཊེན་འདི་བའི་པཱས་ནག་པུར་ནས་འགྲོ་ར། ནག་པུར་ལ་ང་ཚོ་རོགས་པ་ཡོད་ར། ད་རེལ་ཝེ་སི་ཊེ་ཤན་ན་KFC་སྐད་ལ་འོ་ར། ངས་ཁ་ལ་འོ་ར་ཊེན་ན་ཤ་མ་ཟ་ལེན་པ་ཡ། ཉན་འོ་ར་རྒྱ་གར་གྱི་ཁ་འདུག་ལ་ཅི་ནི་ཅི་ནི་འགྲོ་ལ་ར་ཡ། རྒྱ་གར་པུ་ར་སབ་ཇི་ཟ་དུས་ང་ཚོ་ཤ་ཟ་དུས་ཀྱི་ཊེན་ལ་སྐད་སྐད་ཅི། མ་རེད་ཤི། ཊེན་ཕ་སེ་རེད་ཤག་ཅི་ནི་ལ་ན་ལ་བཅོས་རེད་ནི། ཅི་ནི་ལ་ན་ལ་བཅོས་རེད། ཆ་པ་ཏི་ལ་ ཅི་ནི་ཅི། ང་འོན་ཏེ་ཅི་ཙེ་ཙེ་མང་པོ་རྒྱག་མྱོང་ཡོད་ད་རྒྱ་གར་མཉམ་ཡིན་ཅི། རྒྱ་གར་ལུང་པ་དེ་ར་རྒྱ་གར་ལུང་པ་ཡིན་ན་ཅི་ནི་ག་བ་ལ་ཆོར་དེ་མ་རེད། རྒྱ་གར་གི་ག་ལ་ནས་ཡ་གོ་མེད་དུ་དེ་བྱེད་བ་ལ་ཧ་གོ་མེད་དུ། དུང་མོ་ཉེ་རྒྱ་གར་པུ་ར། ནམ་གྱི། རྒྱ་གར་ག་ལེ་ལ་ན་ཡ་སོ་སོ་མགོ་ཚོས་མེད་དུ་དེ་དེ་བ་ལ་ཁོང་ཚོ་ག་ལེ་ག་ལེ་ལ་ཡ་ལ། ལས་ཀ་ལས་ཀ་རེད། ཁོང་ཚོ་ཞེ་ཅིག་མགོ་ཚོས་ཡོད་དང་ཧ་སྐད་པས་ཨིན་ལ་དང་ཁོང་ཚོ་པར་ཁིང་ཡིན་རེད། དེ་ལྟར་རེད། རྒྱ་པར་ཁིང་ཚོ་ཡིན་རྒྱ་ལུང་པ་ཁ་བསམ་བློ་བཏང་ན་ཆུང་ཆུང་ར་པར་ཁིང་ཚོ། མགོ་ཚོས་མེད་དུ་ཅིག་དང་ལོ་ང་ཚོ་མི་རིགས་ལོ་བ་རེད། ཁོང་ཚོ་ང་ཚོ་སྐད་ཆ་ནི་ཧ་ཁོང་ཚོ་ར་ཡིན་ན་ད་སྐད་ཆ་ར་ཡ། ང་ཉི་མ་ཡོད་འདི་ཞུ་ཡ་ང་ཊེ་རེ་ཝལ་རུ་འགྲོ་ར་ཝོལ་པེ་པར་འདི་ཁོ་ཝོལ་པེ་པར་བྱས་ཏེ་དམག་མི་ཡོད་ཞིག་དེ། སྐྱིད་ར། ང་ཉི་མ་ས་ཅིག་ཐོས་ཀྱི་ནས་དམག་མི་མི་ཞིག་མཐོང་སོང་ཡ་ཡ། ང་ཚོ་གཅིག་པར་དུ་ས་ད་ངས་ག་ལ་བར་སོང་ད་པར་དང་མཐོང་ཡ་ས་ར་ཝོལ་པེ་པར་དེ། ལེགས་ཤིན་ན་ད། ཁྱོད་ཞ་ཡིན་མེ་ཨ། པར་ཞ་ཡིན་མེ་ཨ། མ་ཤིན་ཁྱེད་ཚོ་ད་ཞ་ཡིན་མ་རེད། ཁྱེད་ཚོ་གདོང་ཉུང་དོ། ཁྱེད་ཚོ་གདོང་ཡག་པོ། གདོང་ཡག་འདུག་ལ་གདོང་། སུ་ཡ་སུ་ཡ། འབུར་ཏོ་ཁང་ཡིན་ད། ང་ཧར་ཚོ་ང་འབུར་ཏོ་ཡོད་མ་རེད་ལོ་སོ་རི། ཁོ་ཏོ། ཁོ་ལ་སྨེ་བ་ཁང་དེ་ཞིག་ཞེ་དྲག་ཟེར་མར་ཁོ་ཏོ་ཡོད་ཞེ་ན། སྨེ་བ་ཁང་དེ་ཞིག་སྟེ། ང་ལ་སྨེ་བ་ཁང་དེ་རུ། ང་ད་ཨ་དེ་གི་ཁོང་ཚོ་པར་ཊི་ཏིས་ཏོ། ཨ་དེ་གི་སྨེ་བ་མ་ཁྱེད་སྨེ་བ་མ། ཨ་ནི། ཁང་རུ་ཨ་ནི། ཨ་མ་ལབ་ཆ་ག་ལ་ཡིན་གྱི། ཉི་མ་ངའི་ཨ་མ་ཅིག་ཡོད་ཀྱི། མ་རེད་ཉི་མ་ངའི་ཨ་མ་ཅིག་ཤོར་ཞིག་བཟོས་ད་ཡོད་དྲིན་སྟོན་ས་ཡ་ངས། ཉི་མ་ལོ་གཅིག་ངས་ལ་ཨ་མ་ཁྱེད་ལབ་ཆ་ག་གི་བརྗོད་ཡ། ཆུ་བསྐོལ་གཏོང་སབ་ཇི་ཟ་ལ་བརྗོད་ཡ། ངས་བཟོས་ད་ཡོད་འགྲོ་ཅིག་འོན་ཏེ་ལ་10K་ར་ཤེས་བིའུ། ཤོར་ཟེར་ད་ཤོར་ལ་10K་ར་ཤེས་པེ་ཤ་ཡོད་མ་རེད་ཡ། སྙན་པོ་བྱུང་བས་ཨ་མ་ཁྱེད་ཚོ། ད་དེ་ཨ་མ་དེ་ཁ་བཏགས་བར་བསྟན་པེ་ཤ་ཡོད་མ་རེད། པེ་ཤ་ཡོད་མ་རེད། ཤོར་ན་པེ་ཤ་ཡོད་མ་རེད། ཤོར་ན་ཉུང་ཡོད་རེད་ད། ངས་ཡུ་ཊུབ་བི་ཌིའོ་ན་ད་ཡོད་མ་ར་ཤོར་ན་ད་ད་ག་ཆུང་ཆུང་ཞུ་ཡ་ཀི་ལིབ། འོན་ཏེ་10K་ར་དེ་ད་ལྟ་ལོ་གཅིག་རྗེས་ལ། ང་ག་ར་ཞི་ནས་ཨའོ་སི། ད་དེ་ཨ་མ་ད་ལྟ་ཁ་བཏགས་བསྟན་ཤོག་ད་ཁོ་ལ་ཡོད་རེད་ཡོད་ཨ་ནི། ཟླ་བ་རང་རེད། ཨ་ནི་ཨ་མ་ལབ་ཆ་ཡ་རྒྱུ་ལྷག་ཡོད་རེད། ཨ་ནི་ལབ་ཆ་དེ་ག་དུས་ཊེན་ནང་རྒྱག་རེད། ཊེན་ནང་རྒྱག་རེད། ཊེན་ག་ཅིག་འདི་སྒང་འདི་བསྟན་ཟེར་ཡ་B5་རེད་ད། ཁོ་B2་B1་ར། སྒང་ང་འགྲོ་གི་སྒང་མི་མང་པོ་འདུག་ཡ། ཨི་ཊར་སི་ཇང་ཤན། ཆེ་ལ་ཀ་རུང་སང་ཞུ་གི་ལི་ད་དེ་ལི། སང་ཉིན་ཕ་སང་ཉིན་དགོང་དག་རང་འདི་ཆུ་བོར་ད་འདི་འོ་ནི་ཁྱོད་རང་ལ་ཡོད་ཕ་བས་རུམ་འདི། མོ་ལ་མོ་ལ་མ་དེ་ཁྱོད་རང་གི་ལ་ཉེ་གི་ལ་ཞུ་མ་ཞུ། ཨེ་ནི་ལ་ཡར་དེ་ཡག་པོ་རོ་གོ་མ་རེད། མཚན་གཅིག་ར་མཚན་གཅིག་ལ་དེ་ཉི་མ་གཅིག་ར་དེ་གའི་རོ་གོ་ན་རེད། ཡིན་རོ། ང་ལ་མེ་སེ་ཇི་བཏང་། ཊིན་ལ་མེ་སེ་ཇི་བཏང་བ་མེ་སེ་ཇི་བཏང་བ་ཞིག་ཡ་ད་དེ་ཁོ་ཊེན་ལས་རེད་ཤོག་ལས་ད་ཕའི་ནལ་ལི་ཊའིམ་ཏག་ཏག་རེད་དེ། 8:40ལ་མ་རེད། 45རེད་ད། ད་ཁོ་ཊེན་ལས་སུ་ར་ད་ཨ་མ་གི་བསླབ་བྱ་བ་རེད་དེ་རེད། ཨ་ནི་ཊེན་དེ་དེ་ལ་ཆེ། B1ལས་ཟེར། ཨ་ལ་B1དེ་ལ་S6རེད་དོ། ཨ་ནི་བས་མི་མཉམ་དུ་རྩེད་འགྲོ་མ་རྒྱག་འཆམ་པོ་བྱིན་དེ་ལོ། ཨོ་ཟེ། བེ་ཇོ་ཀུན་དགའ་ལ་ནི་མིང་ཁྱེར་ར། I make it pop, baby, I'm here. Yeah, she wanna pop star, bitch, I'm a rock star. I make these bitches go crazy. Down, down, I go deep down. Pussy so good, I'ma go drown. Baby, I'ma put you down. I wanna go slowly, baby, go low key. ཉི་མ་རི་ཛར་ཝེ་ཤན་རེད། ད་ལྟ་ཨེ་སི་ལ་འགྲོ་རེད། I'ma go rocking. B3དང་I wanna go B2, B1ལ་baby, go low key. Wishing I phony. I'ma go rocking. Pass it down. ལོ་གཅིག་སྔོན་གྱི་གནམ་གཤིས་དང་ཨ་རང་རང་ཅག་རེད་ད། འདི་ཀེ་མ་ར་ཨེང་གལ་འདི་བ། ཀེ་མ་ར་ཨེང་གལ་སྐོར་བ་ཡ་འདི། ཨ་མ་ཅི་སའི་ནི། ཨི་ཇེ་སི་ཡོད་འགྲོ། ང་ལ་ལས་མེད། ང་ལ་ལས་མེད། དམག་མི་དེ་ཚོ་ལ་མགོ་སྐོར་ཡོང་གི་ཡོད་ད་བུ་མོ་དེ་འདྲས། ཨ་འདི་དེ་འདྲས་མགོ་སྐོར་མ་སྐོར་ལ། ཨ་འདི། ཏི་ཏི་རྒྱབ་ལ་ཏི་ཏི་ལས་དེ་ཤ་པི་ལེ་ཊི་ཕོམ་ག་ཡིན་ཏི་མེད་ཨ། ཏི་ཅི་ཏི་ཅི་ཁ་མ་ཨ། ངས་ཅི་ཏི་ཡོད་ག་རེ། དེ་ལ་གོ། ཨའི་གོ་རེ། ཏི་ཏི་ཏི་ཀུན་ཉར་ཏི་ཡ་ལེ་ཏི་ལ་ག་ར། ཨའུ། ཨ་ལེ་གི་འདི་ཐུག་པའི་དོ་ཡ། ཨའུ་ཤི། དུར་ད་ཝེ་ཨ་མ། དུར་ད་ཉེ་ལེན་ད། ཁྱོད་ག་ཚོད་རེད་ནམ་བར། ནམ་བར་ཚོད། ཨ་གོ་སི་རེད། ཉེ། ཁྱེད་ཚོ་ག་འདི་རེད། 16རེད། 15, 15. 15, 15. మీరు వెళ్ళక్కర్లేదు సార్, చిత్రం పంపించండి. ཡིག་དེ་ག་ལ་བར་ལ་སྟ། དེ་རེད་ཡོད་རེད། ཨ་ནི་ལས་ཡིན་ཏེ་ང་ལ་ཞིར་དང་། ནང་ལོགས་ཀྱི། ཝེ། Like, share, subscribe. ཟེར་ནས། ད་འགྲོ་རེད་ཅོ། ཅོ་ཏིས་འགྲོ་ར་མ། ད་ང་གཅིག་པུ་ར་ད་སོང་། ཅོ་ཅོ་ལི་རེད། ཅོ་ཅོ་ཨ་མ་ཟེར། ངས་ལ་ཟ་ཨ་མ། ཨ་མ་འཛུལ་མེད་ཞེས། མ་འཛུལ་ལ་ཟ་ངས་ཨ་མ་ངས་ར་འཛུལ་ག་ལེ་ད་འདི། ཅ་ལ་ལེ་མ་ཟ་གོ། ཕོན་ཁོ་ཁོ་ཕོན་ཁོ་ར་ན་གོ་ཡ་ར། སྙིང་རྗེ་ཉི་མ་ཨ་མ་འདབ་ཉོས་ར་དེ་ལ། ཅི་མགྱོགས་པོ་འགྲོ་སྟེ་གེ་དེ། སྐར་མ་གཅིག་མ་སྐར་མ་ཟ། ད་ནི་ང་དེ་ཁོ་མཉམ་པོ་འཛུལ་ར་ང་མ་འདབ་རེད་དེ་ལ། སྙིང་རྗེ། ཧ་གོ་བ་ལོང་ནི་བྱས་ན། ཨང་དེ་འཛུལ་མེད་ང་ཞེས། དེ་ལམ་སང་འགྲོ་འདུག་དེ་དེའི་ཁོར་མི་འདུག་ལྟ་ལྟ་སྤྲིན་འགྲོ་སོ། ཁྱོད་འཛུལ་ར་ང་གཅིག་ཞེས་སོང་། ཨེ་སྐོ་བུ་ལ་ལ་ཨ་ཏེ་ས་ཨ་ཏེ་ས་དེ། ཁ་མ་ལ་མ། ང་ལ་ཡོད་ཞེས་སི། ཁྱོད་འཛུལ་ཡིན་པ་ཁྱོད་མ་ཕ་ལ་གདོང་པར་ལོག་ཞེས། རེད་འགྲོ་དེ་ཤི་ལེ། ད་ད་ད་ཏུན་སི་འགྲོ་ཚར་སོང་ར་ངས་ཚིག་འགྲོ། ད་ད་ད་མ་རེད་འགྲོ་དེ་རོ། ངས་ག་ཅིག་ད་ཀོན་ཊེན་ཅིག་འགྲོ་སོང་ལེ། ད་མ་ལ་ཡོད་རོ། ཙི་མོ་ལེན་ད་ཡང་ཀོན་ཊེན་དུ་མ་ད་ཡང་ཁོ་མཉམ་དུ་ཤིབ་ཤིབ་དེ་རོ། ད་ཅིག་བྱས་ཡོད་ཅོ་ཡོད། ད་ད་ད་རིང་ན་ང་གཅིག་པུ་རོ་ཅོ་ཅོ་ཅོ་ལེ་ན་ཅོ་ཅོ་རེད་ཡོ། གཞན་པ་ནང་མི་ཨ་མ་པ་ལགས་ང་། ཚ་འདུག་དེ་གས། ཨ། ཚ་མི་འདུག་ཨ་མ་ཅིས། ཨ་འདི་ཚོང་རྒྱག་འོ་ར་ཚོ་རིན་པོ། ཉེ་བོ་ར་འདི་སྙིང་རྗེ། བཀའ་དྲིན་ཆེན་པོ་རེད་ད། ཅན་དྲ་པུར་བཀའ་དྲིན་ཆེན་པོ་རེད་ལེ། ཨ་འདི་ཚ་བ་ཡིན་ན་ཉེ་བོ་ར་ད་ཅན་དྲ། ཧའུ། ཚ་ནི་སྐྱ། ཨོ་ཀའུ་འགྲོ་དང་འདུག་ལེ། ཨ་མ་ཀའུ་འགྲོ་དང་འདུག་ང་ལ་ང་ཡི་ཀའུ་དང་འདུག Oh shit. ཏུས་འགྲོ་ས་རེད། རེད་རེད་ཙི་མ་ལ། ཚ་བ་འདུག་དེ་གས་ཚོང་གས་ས་ཡོ། ད་ད་རིང་གི་བརྙན་ཐུང་ད་རང་འགྲོ་རེད་ཤོ། ཨ་ནི་ཚིག་འབྲུ་འགྲོ་ར་ད་ཚིག་འབྲུ་ཁྱེད་ཚོ་མཐོང་གི་མ་རེད་ཡོ། ད་འོ་འདི། ཡ་ཨ་ནི་བརྙན་ཐུང་ད་རང་འགྲོ་ཡིན། ད་ད་ཁྲོམ་ས་ཨ་མ་ཁྲོམ་ས་ལ་སྐྱེལ་ར་ང་ནང་འགྲོ་ཡ་འབའ་ནང་འགྲོ་ཁྲིད་རོ་རྒྱ་ཁ་ལ་ས་ཨ་ཁྲོམ་ས་ལས་ར། ཡ་ཡ་བརྙན་ཐུང་སྤྲོ་བོ་བྱས་ན་དགའ་ད་སྤྲད་ཚོགས་ཞུགས་གནང་མི་ཚོགས་ཞུགས་གནང་། ཚེ་རིང་ལོ་བོད་ཀྱི་ལོ། Like, share, subscribe. Subscribe daily.